པ་སངས་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་ཨ་རིའི་ནང་གི་བོད་མི་ཚོས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བོད་དོན་རྒྱབ་སྐྱོར་འཚོལ་བའི་ཉིན་མོར་ལས་འགུལ་སྤེལ་བའི་སྐོར་དང་། ས་བྱི་ཞི་རྒོལ་ཆེན་མོའི་ནང་མཉམ་ཞུགས་གནང་མཁན་གཙོ་གྲས་སྐུ་ཞབས་སངས་རྒྱས་རྒྱ་མཚོ་ལགས་སྐུ་འདས་གྲོངས་སུ་སོང་བའི་སྐོར་དང་། རྒྱ་ནག་ཏུ་མེ་ཏོག་མ་ལི་ཀའི་མིང་བཏགས་པའི་གསར་བརྗེའི་བརྒྱུད་སྐུལ་ལ་དམ་དྲག་བྱུང་བའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། སྐུ་མགྲོན་མུ་མཐུད་གཟིགས་རོགས་གནང་། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་འདི་ལོ་བོད་དོན་རྒྱབ་སྐྱོར་འཚོལ་བའི་ཉིན་མོར་གྲོས་ཚོགས་སར་བཅར་མཁན་བོད་པ་དང་བོད་པ་མ་ཡིན་པའི་བོད་དོན་རྒྱབ་སྐྱོར་བ་མང་དུ་ཕྱིན་ཡོད་པ་རེད། འདི་གའི་གསར་འགོད་པ་བསོད་ནམས་དབྱངས་མཚོ་ལགས་ཀྱིས་བོད་པ་གཅིག་དང་བོད་པ་མ་ཡིན་པའི་ཨ་རི་བ་གཉིས་ལ་བཅར་འདྲི་གཙོ་བོར་བྱས་པའི་ལེ་ཚན་གཤམ་ལ་གཟིགས་རོགས་གནང་། ངའི་མིང་ལ་བདེ་ཆེན་བར་མཚོ་ཡིན། ཨ་ནི་ང་ད་ལྟ་ཨོ་རི་གོན་ས་གནས་ཨོ་རི་གོན་དང་ལྷོ་ནུབ་ཝ་ཤིང་ཊོན་གྱི་བོད་མིའི་ཚབ་ཞུས་བྱས་དེ་ལ་དེ་རིང་བཅར་བ་ཡིན། བདེ་ཆེན་བར་མཚོ་ལགས་ནི་རྒྱ་གར་རྡ་རམ་ས་ལར་འཁྲུངས་ཤིང་། ད་ལྟ་ཨ་རིའི་མི་སེར་ཡིན་པའི་བོད་པའི་ན་གཞོན་ཞིག་རེད། ཨ་རིའི་མངའ་སྡེ་ཨོ་རི་གོན་ནས་ཝ་ཤིང་ཊོན་དུ་ཆེད་མངགས་ཡོང་སྟེ། བོད་དོན་རྒྱབ་སྐྱོར་འཚོལ་བའི་ཉིན་མོར་མཉམ་ཞུགས་གནང་ཡོད་པ་རེད། བདེ་ཆེན་བར་མཚོ་ལགས་ནི་བོད་དོན་རྒྱབ་སྐྱོར་འཚོལ་བའི་ཉིན་མོར་ཕེབས་པའི་མི་100་ལྷག་ཡོད་པའི་ཁོངས་ནས་ཨ་མི་རི་ཀའི་མི་སེར་ཡིན་པའི་བོད་རིགས་ན་གཞོན་ཞིག་རེད། རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་མངའ་སྡེ་20་ལྷག་ནས་བོད་མི་དང་བོད་རིགས་མིན་པའི་བོད་དོན་རྒྱབ་སྐྱོར་བ་ལྷག་པར་དུ་ད་རེས་རྒྱ་རིགས་གཉིས་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ལས་དོན་འདིའི་ཆེད་མཉམ་ཞུགས་པས་རང་འགུལ་གྱི་ཐོག་ནས་བསམ་བློའི་གྲ་སྒྲིག་དང་དུས་ཚོད་བཏང་པ་དང་ཆབས་ཅིག་ཏུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་མངའ་སྡེ་འདྲ་མིན་ནས་ཡིན་པའི་མཉམ་ཞུགས་པ་ཕན་ཚུན་འབྲེལ་མཐུད་བཟོས་པ་དང་། མཉམ་ཞུགས་པ་ཚོར་གྲོས་ཚོགས་ཚོགས་མིའི་ལས་ཁུངས་ཀྱི་འགྲོ་ལམ་ངོ་སྤྲོད་ནས་སྙན་སེང་ཞུ་ཆེད་ལམ་ལུགས་ལྟར་དོན་ཚན་ཁག་ཡིག་ཐོག་ཏུ་བཀོད་སྟངས་བར་མཐུན་འགྱུར་གནང་སོང་། ལས་རིམ་འདིའི་བརྒྱུད་འོས་བླུག་མཁན་མི་མང་དང་འདེམས་བསྐོ་བྱས་པའི་གྲོས་ཚོགས་འཐུས་མི་བར་འབྲེལ་མཐུད་བཟོ་རྒྱུ་དེ་རེད། འབོད་སྐུལ་ནང་གི་གནད་དོན་གཅིག་ནི་བོད་ཕྱི་ནང་གཉིས་སུ་ཨ་རི་གཞུང་གི་རོགས་རམ་གྱི་ལས་གཞི་ཡོད་པ་དེ་རྣམས་རྒྱུན་གནས་ཐུབ་པ་བྱེད་རྒྱུ་དེ་རེད། བོད་དོན་ལས་འགུལ་ཁང་ནས་ཁོང་རྣམ་པའི་ནུས་པ་གཅིག་ཏུ་སྒྲིལ་རྒྱུར་མཉམ་ཞུགས་པའི་མིང་ཐོ་བཀོད་པ་སོགས་འཆར་གཞི་དངོས་སུ་ལག་བསྟར་བྱེད་རྒྱུར་མཐུན་འགྱུར་གནང་ཞིང་། ཨ་མི་རི་ཀའི་མི་སེར་གྱིས་འོས་འཕངས་ནས་བསྐོ་གཞག་བྱས་པའི་གྲོས་ཚོགས་ཚོགས་མིར་ཐད་ཀར་འབྲེལ་བ་ཡོད་པའི་འོས་འཕེན་པ་བོད་དོན་རྒྱབ་སྐྱོར་བ་ཚོས་ཉིན་གཉིས་རིང་རྒྱུན་ལྡན་མི་ཚེའི་བྱེད་སྒོ་ཁག་རྒྱབ་ཏུ་བསྐྱུར་ནས་ཕེབས་པ་རེད། དེ་ལ་ཡོང་དགོས་ཡས་ཀྱི་དགོས་པ་རྒྱུ་མཚན་ཅིག་ག་སོགས་རེད། གཅིག་བོད་པ་ཅིག་ཆ་ནས་བསམ་བློ་བཏང་བ་རེད་ཅེ་ན། ད་ང་ཚོ་ཚང་མ་དང་པོ་སྐྱབས་བཅོལ་ལ་སླེབས། དེ་ནས་ཨ་ནི་སྐུ་མདུན་དང་བོད་གཞུང་དང་ཚང་མས་བཀའ་དྲིན་བྱས་ནས་ཨ་ནི་ཨ་རིའི་ལུང་པ་ལ་སླེབས་གོ་སྐབས་བྱུང་། སློབ་སྦྱོང་བྱེད་གོ་སྐབས་བྱུང་། དེ་འདྲ་བྱས་ནས་ག་སོགས་རེད། ཅིག་ད་རྩ་དོན་དོན་དག་ལ་ལས་ཀ་ཏོག་ཙམ་ཅིག་བྱེད་ཐུབ་པ་རེད་ཅེ་ན། ཨ་ནི་ག་སོགས་རེད། ཅིག་དངོས་གནས་དྲང་གནས་སྤྱི་ཚོགས་ལ་ཕན་ཐོགས་ཡས་ཀྱི་ཅིག་ལས་ཀ་བྱེད་ཐུབ་འདུག་ཅིག་ཚོར་སྣང་ཡོང་གི་འདུག་གང་ཡིན་ཟེར་ན་ང་ཚོས་ག་སོགས་རེད། ལས་ཀ་བྱས་ནས་མི་ཚེ་སྐྱེལ་བསྡད་པ་རེད་ཅེ་ན། གླ་ཆ་སྒོར་མོ་10་ཟ་མཁན་ཅིག་ཡིན་ནའི་མི་ཚེ་འཁྱོལ་འགྲོ་གི་ཡོད་རེད། ཡིན་ནའི་ད་ང་ཚོའི་གི་ག་སོགས་རེད། བོད་པ་ཡིན་པའི་གི་ཚོར་བ་འདི་མ་བརྗེད་པ་བྱས་ནས་ག་སོགས་རེད། སོ་སོ་མཉམ་དུ་ཉར་ཐུབ་རེད་ཅེ་ན། ཨ་ནི་ང་ཚོའི་གི་སྤྱི་དོན་གྱི་ལས་ཀ་འདི་ཡས་ཚང་མ་ང་ཚོ་སོ་སོའི་གི་ལས་ཀའི་ཞོར་དུ་འདི་ཕྱིན་ནས་ད་བྱེད་ཀྱི་ཡོད་རེད། ཡིན་ནའི་ཅིག་ཤུགས་ཆེ་ཅིག་དང་ནུས་པ་ག་སོགས་རེད་ཐོན་ཐུབ་པ་ཅིག་ཡོང་གི་རེད་བསམ་གྱི་འདུག་རེད་པ། ཁོང་རྣམ་པས་ཨ་རིའི་གྲོས་ཚོགས་གོང་འོག་གི་ཚོགས་མིའི་ལས་ཁུངས་གཅིག་ནས་གཅིག་ལ་དུས་ཚོད་ཏག་ཏག་སླེབས་ཐུབ་མ་ཐུབ་ཀྱི་དངངས་སྐྲག་འོག་གོམ་པ་མགྱོགས་པོ་རྒྱག་དགོས་བྱུང་ཡོད་ལ། འཐུས་མིའི་ལས་ཁུངས་སུ་ཛ་དྲག་ཆེ་བའི་བོད་ནང་གི་གནས་སྟངས་དངོས་དོན་ཚན་གཙོ་ཆེ་ཁག་གི་ནང་གསལ་སྟོན་གནང་ཡོད། ཡག་པོ་བྱུང་སོང་། ག་སོགས་རེད། ད་ལྟ་ང་ཚོ་གི་ཡ་ཞུ་ཡ་སྙན་ཞུ་ཞུ་ཡ་དེ་འདྲ་ཡོད་རེད་པ། དེ་གའི་ཆ་ཚང་རེ་རེ་བྱས་ནས་མར་ཞིབ་ཆ་བྱས་ནས་ཞུ་ཡ་རག་སོང་རེད་པ། ལྷོད་ལྷོད་བྱས་ནས། གཞི་རིམ་མང་ཚོགས་ཁྲོད་བོད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་མི་ཉུང་བ་ཡོད་པ་དང་། Greg Crespo ནི་དེའི་ཁྲོད་ནས་གཅིག་ཡིན་པ་རེད། And I think, like many Westerners, ང་རང་ལ་ནུབ་ཕྱོགས་པ་གཞན་དང་འདྲ་བའི་༸གོང་ས་མཆོག་གི་བྱམས་སྙིང་རྗེའི་སྐོར་གྱི་བཀའ་སློབ་ཉན་རྗེས། ང་རང་བོད་དོན་སྐོར་དོ་སྣང་སླེབས་འགོ་བཙུགས་སོང་། དེ་ནས་བོད་ནང་ལོགས་དཀའ་ངལ་ཡོད་པའི་གནས་སྟངས་དེ་ཤེས་བྱུང་། འདས་པའི་ལོ་རབས་90་ནས་འགོ་བཙུགས་ཏེ་ཨ་མི་རི་ཀའི་ནང་ལོགས་ལ་ཡ་ལོ་རེ་ནས་ལོ་རེ་བོད་མི་ཡོང་མཁན་གྱི་གྲངས་འབོར་དེ་ཇེ་མང་དུ་འགྲོ་བཞིན་པ་རེད། དངོས་ཡོད་གནས་སྟངས་འདིའི་ཐོག་ནས་ཨ་མི་རི་ཀའི་མི་སེར་ཡིན་པའི་བོད་རིགས་ཚོ་ལ་དམིགས་བསལ་དུ་ཨ་རི་གཞུང་གི་ནང་ནས་དབང་ཚད་མཐོ་ཤོས་གྲོས་ཚོགས་ཁང་གི་ནང་ལོགས་ལ་ཡ་སོ་སོའི་མངའ་ཁོངས་ཀྱི་གྲོས་ཚོགས་ཚོགས་མི་རྣམ་པ་ཐུག་འཕྲད་བྱས་ཏེ་བོད་ནང་གི་དངོས་ཡོད་གནས་སྟངས་གསལ་བཤད་བྱ་རྒྱུ་དང་། བོད་དོན་རྒྱབ་སྐྱོར་ཡོང་རྒྱུར་སྐུལ་འདེད་གཏང་རྒྱུའི་གོ་སྐབས་རིན་ཐང་ལྡན་པ་ཞིག་ཡོད་པ་རེད། ཞུ་གཏུག་ལས་འགུལ་ཕེབས་མཁན་ཚང་མ་ལོག་པས་ཚུར་ཕེབས་དུས་ཙམ་པ་ང་ཚོ་དེ་འཛོམས་དུས་ཚང་མ་སོ་སོ་བཀའ་མོལ་ཞུ་ཕ་གིར་བཀའ་མོལ་གནང་ག་ཐད་ཨ་ནི་ཅིག་ད་བཤད་ཐུབ་སོང་། ད་རེས་བཤད་ས་ཅིག་རག་སོང་། ཡག་པོ་ཞེ་དྲག་འདུག་རྗེས་མ་ང་ཚོ་མི་མང་ཙམ་ཡོང་གི་འདུག་གཞོན་སྐྱེས་ཚོ་ཡོང་གི་འདུག་ཅིག་ལོ་ཚད་འདྲ་མ་འདྲ། ད་རེས་ང་ཚོ་ལོ་10་བྱས་པ་ནས་བྱས་བྱས་ནི་ཨ་ནི་དགུང་ལོ་70་གྲྭ་ཚང་ཕེབས་མཁན་ འདྲ་མི་འདྲ་མང་པོ་ཞེ་པོ་ཕེབས་བྱས་མི་100་ལྷག་ཕེབས་བྱས་དེ་དངོས་གནས་ང་ཚོ་གཟི་བརྗིད་རེད་བསམ་གྱི་འདུག་ཕེབས་ཐུབ་ཡ་དེ། ཨ་ནི་ཅིག་བོད་ནང་ལོགས་ཡོད་མཁན་བོད་པ་ཚོ་ཨ་ནི་བཤད་ས་མེད་པའི་ང་ཚོ་དེ་རང་དབང་ལུང་པའི་ནང་ལ་བསྡད་དུས་བཤད་ས་ཡོད་པ་དེ་གི་ཐོབ་ཐང་དེ་བེད་སྤྱོད་བཏང་བྱས་ཨ་ནི་དེ་ང་ཚོས་མུ་མཐུད་བྱས་ནས་ཤུགས་ཆེ་ཙམ་ཆེ་ཙམ་ཕར་བཏང་ཐུབ་ན་དངོས་གནས་ཐུགས་ཕན་གསོས་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་མངའ་སྡེ་གཞན་དག་ནས་ཕེབས་པའི་བོད་མི་དང་ཨ་རི་བ་བོད་དོན་རྒྱབ་སྐྱོར་བ་ཚོར་ལེགས་སོ་ཞུ་རྒྱུར་དགོང་མོའི་གསོལ་ཚིགས་ཕུལ་ཞིང་། བག་དྲོ་བ་དང་སྤྲོ་སྣང་གིས་ཁེངས་པའི་དགོང་མོའི་མཉམ་འཛོམས་ཀྱི་ཐོག་ཨ་མི་རི་ཀའི་བོད་མི་ཚོས་བོད་ཕྱི་ནང་གི་བོད་མིའི་སྐྱིད་སྡུག་མཉམ་མྱོང་བྱས་པའི་འདུ་འཛོམས་ཤིག་ཆགས་ཡོད་པ་རེད། ཕྱི་ལོ་2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་སྐབས་རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་མདོ་སྨད་བླ་བྲང་དགོན་དུ་ཕེབས་སྐབས། བླ་བྲང་དགོན་པའི་དགེ་འདུན་པ་ཁག་ཅིག་གིས་གློ་བུར་གསར་འགོད་པ་དེ་དག་གི་མདུན་དུ་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་དང་། རྒྱ་ནག་གཞུང་གིས་བོད་མིར་དྲག་གནོན་ཇི་ལྟར་བྱེད་ཀྱི་ཡོད་པ་ཐེར་འདོན་གནང་པའི་བརྙན་པར་རྒྱ་ཁྱབ་བྱུང་བའི་ནང་གི་སྐུ་ཞབས་སངས་རྒྱས་རྒྱ་མཚོ་ལགས་དཀའ་ངལ་གྱི་ཁོར་ཡུག་འོག་ཕྱི་ཚེས་26ཉིན་སྐུ་གཤེགས་འདུག་ཕྱི་ལོ་2008ལོའི་གསུམ་བཅུའི་དུས་དྲན་ཉིན་ནས་བོད་ས་ཡོངས་རྫོགས་ནས་རྒྱ་ནག་གཞུང་གི་མི་ལོ་50འཁོར་ཙམ་གྱི་དབང་སྒྱུར་ལ་ངོ་རྒོལ་རྒྱ་ཆེ་བྱུང་སྐབས། རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་ཉན་ཞིབ་དང་བརྩི་བཀུར་མེད་ཁར་ས་བྱི་ཞི་རྒོལ་ཆེན་མོ་དྲག་གནོན་སྲིད་བྱུས་ཀྱིས་མནན་པའི་སྐབས། རྒྱལ་སྤྱིའི་ཀུན་རྫོབ་ཀྱི་ལན་དུ་རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་བོད་ནང་བཏང་བ་དང་། ཕྱི་ཟླ་4པའི་ཚེས་9ཉིན་གསར་འགོད་པ་དེ་དག་མདོ་སྨད་བླ་བྲང་དགོན་དུ་གཟིགས་ཞིབ་ལ་འབྱོར་སྐབས། བླ་བྲང་དགོན་པའི་དགེ་འདུན་པ་ཁག་ཅིག་གིས་གློ་བུར་གསར་འགོད་པ་དེ་དག་གི་མདུན་དུ་བོད་པའི་ཐུན་མོང་མ་ཡིན་པའི་ཁ་བཏགས་དང་བོད་ཀྱི་རྒྱལ་དར་འཕྱར་ཏེ། རྒྱ་མིས་བརྗོད་པ་ལྟར་ཞི་རྒོལ་བ་དགེ་འདུན་པ་རྣམ་པའི་ལག་ཏུ་གྲི་དང་མེ་མདའ་སོགས་མེད་པ་དང་། བོད་ནང་གི་བོད་མིར་སྨྲ་བརྗོད་རང་དབང་མེད་པ། ཆོས་དད་རང་དབང་མེད་པ། མདོ་དོན་འགྲོ་བ་མིའི་ཐོབ་ཐང་མེད་པ། རང་དབང་མེད་པའི་ཁར་དྲག་གནོན་འོག་ཡོད་པ་སོགས་བརྗོད་པས། སྐབས་དེ་དུས་བོད་ནས་དངོས་ཡོད་གནས་ཚུལ་ཕྱིར་འབྱོར་བར་ཁག་པའི་སྐབས། པར་ཆས་ཐོགས་པའི་གསར་འགོད་པ་དེ་དག་བརྒྱུད་དེ་དགེ་འདུན་པ་དེ་དག་གིས་བརྗོད་པའི་བོད་མིའི་བདེ་སྡུག་དང་བོད་ཀྱི་གནས་ཚུལ་རྒྱལ་སྤྱིའི་གསར་ལམ་ཁག་ཏུ་ཐོན་པ་མ་ཟད། བོད་ཀྱི་གནས་སྟངས་ལ་དཔང་པོར་གྱུར་ཡོད། དགེ་འདུན་པ་དེར་དགོངས་ཡོད་པ་ཁག་ཅིག་རྒྱ་གར་ལ་རྗེས་སུ་བྲོས་བྱོལ་ལ་ཐར་ཞིང་། བརྙན་འཕྲིན་ཐོག་གཟིགས་བཞིན་པའི་སྐུ་ཞབས་སངས་རྒྱས་རྒྱ་མཚོ་ལགས་རྒྱ་མིའི་ཉེས་ཆད་ལས་གཡོལ་བར་ལོ་གཅིག་ལྷག་རིང་རིར་བྲོས་ཏེ་བཞུགས་དགོས་བྱུང་པ་མ་ཟད། སྐུ་གཟུགས་ལ་སྙུང་གཞི་ཕོག་ཀྱང་རྒྱ་མིའི་དབང་འཛིན་པར་གཡོལ་དགོས་བྱུང་སྟེ་སྨན་བཅོས་སོགས་མ་བྱུང་བར་མཐར་འདི་ལོའི་ཕྱི་ཟླ་2པའི་ཚེས་26ཉིན་སྐུ་གཤེགས་པའི་གནས་ཚུལ་ཐོན་འདུག་སྐུ་ཚེའི་མཇུག་ཏུ་ཟི་ལིང་དུ་ཡབ་ཡུམ་དང་སྐུ་མཆེད་ཚོས་སྨན་ཁང་དུ་གདན་འདྲེན་ཞུས་ཀྱང་དྲག་སྐྱེད་ཀྱི་རེ་བ་མེད་པ་བརྗོད་དེ་སྨན་ཁང་གིས་ཕྱིར་བཏང་ཡོད་པའི་གནས་ཚུལ་འདུག་མདོ་སྟོད་བཀྲ་ཤིས་འཁྱིལ་གྱི་ཉེ་འདབས་གསང་སྒོ་ཚོ་བདུན་ཞེས་པའི་འབྲོག་ཁྱིམ་དུ་ཡབ་གོ་བི་དང་ཡུམ་བསོད་ལོ་གཉིས་ལ་འཁྲུངས་པའི་སྐུ་ཞབས་དམ་པ་དེ་དགུང་ལོ་16ལ་བླ་བྲང་བཀྲ་ཤིས་འཁྱིལ་དུ་རབ་ཏུ་བྱུང་འདུག་པ་དང་། 90གོ་གྲངས་ནང་རྒྱ་གར་ལ་ཕེབས་ཏེ་བྱེས་ཀྱི་དཔལ་འབྲས་སྤུངས་བློ་གསལ་གླིང་དུ་སློབ་གཉེར་གནང་ཀྱང་ས་ཆུ་མ་འཕྲོད་པའི་རྐྱེན་གྱིས་ཕ་ཡུལ་དུ་ལོག་ཕེབས་དགོས་བྱུང་འདུག་མཚན་གཞན་ལ་སངས་རྒྱས་གྲུབ་ཆེན་ཞེས་ཀྱང་འབོད་པའི་དགུང་གྲངས་43ལ་ཕེབས་པའི་སྐུ་ཞབས་དམ་པ་དེར་གཟིགས་སྐྱོང་གནང་མཁན་ཡབ་ཡུམ་དགུང་ལོ་70དོན་གྲངས་ཅན་དང་སྐུ་མཆེད་ཕལ་ཆེ་བ་ཕ་ཡུལ་དུ་ཡོད་འདུག་ཡང་དྲ་ལམ་བརྒྱུད་བརྒྱུད་སྐུལ་དང་གནས་ཚུལ་བརྒྱུད་བསྒྲགས་ཀྱིས་དཀྱིལ་ཤར་ཡུལ་གྲུའི་ནང་རྒྱལ་ཁབ་ཁག་ཅིག་གི་གཞུང་ལ་ཆབ་འབངས་ཀྱི་གྱེན་ལངས་འཕེལ་བ་ཡིས། དྲ་ལམ་ནང་ཞུགས་མཁན་རྒྱ་ནག་གི་མི་འབོར་ས་ཡ་450རྣམས་ཀྱི་ཐོག་རྒྱ་ནག་གཞུང་ལ་བློ་འཚབ་ཇེ་ཆེར་སྐྱེས་པའི་གནས་ཚུལ་ཐོན་པ་ཞིག་གཤམ་ལ་གཟིགས་རོགས་གནང་། ཟིན་བྲིས་ཐུང་ཐུང་འགོད་སའི་དྲ་ཚིགས་ཊུའི་ཊར་དང་དེ་བཞིན་འབྲེལ་མཐུད་སྤེལ་ཡུལ་དྲ་གནས་ཕེ་སི་བུག་ལ་སོགས་པ་འཛམ་གླིང་ཡོངས་ནང་དར་ཁྱབ་ཆེ་བའི་དྲ་གནས་ཁག་རྒྱ་ནག་ཏུ་བཀག་ཡོད་པའི་དུས་འདིར། ད་ཆ་སའི་ན་ཝེ་པོ་དང་རྒྱ་མི་རང་གི་དྲ་ཚིགས་ཁག་ཅིག་རྒྱ་ནག་གི་གཞུང་འཛིན་དམར་ཤོག་ཚོགས་པར་དམ་དྲག་དང་འཐབ་འཛིང་བྱེད་ཡུལ་གསར་ཤོས་སུ་གྱུར་ཡོད་པ་རེད། ཉེ་དུས་རང་དྲ་ཚིགས་དེ་ཚོའི་ཐོག་ཟིན་བྲིས་ཐུང་ངུ་འགོད་མཁན་ཚོས་བགྲོ་གླེང་འགོག་པར་དམར་ཤོག་ཚོགས་པས་བཏབ་པའི་བཀག་འགོག་དེ་ཚོ་ལས་ཐར་བར་ཟུར་ཅན་ལ་སྐོར་ཚིག་བེད་སྤྱོད་བྱས་ཏེ་ཨི་ཇིབ་ནང་མི་མང་གི་གྱེན་ལངས་དང་གཞུང་འཛིན་པ་ཕྱིར་འབུད་བཏང་བའི་བྱུང་རིམ་སོགས་ཐོག་བགྲོ་གླེང་བྱས་པར། དཔེར་ན་སའི་ན་ཝེ་པོའི་དྲ་ཚིགས་ཐོག་ཡོང་མཁན་གཅིག་གིས་ལི་བི་ཡའི་ནང་བྱུང་བཞིན་པའི་ཟིང་ཆའི་པར་ཞིག་འགྲེམས་ཤིང་དབྱིན་སྐད་ནང་ཁ་སང་ཨི་ཇིབ། དེ་རིང་ལི་བི་ཡ། སང་ཉིན་རྒྱ་ནག་ཞེས་ཟིན་བྲིས་བཀོད་པ་དང་། དེར་ཟིན་བྲིས་འགོད་མཁན་གཞན་ཞིག་གིས་ལན་འདེབས་ནང་ང་སང་ཉིན་དེ་མཐོང་འདོད་ཡོད་ཧ་ཧ་ཞེས་ལན་བྲིས་ཡོད་པ་རེད། རྒྱ་ནག་ནང་ད་ལྟ་དྲ་ལམ་ཐོག་ཨི་ཇིབ་ཟེར་བའི་ཚིག་ཐད་ཀར་བྲིས་ཚེ་ལན་དུམ་དུམ་ཞིག་ཐོན་པར་འཚོལ་ཞིབ་འདིའི་བརྙན་ཐོབ་འབྲེལ་ཡོད་ཁྲིམས་དང་སྒྲིག་གཞི་གཞིར་བཟུང་སྟོན་མི་ཐུབ་ཞེས་ཡིག་ཕྲེང་གཅིག་གི་ལན་འདེབས་ཤིག་ཐོན་པ་ལས་བཀག་འགོག་གི་རྐྱེན་པས་འཚོལ་ཞིབ་ཐོན་གྱི་མེད་པ་རེད། ལོ་ན་82ཡིན་པའི་དཔལ་འབྱོར་རིག་པ་སྨྲ་བ་དང་རྒྱ་ནག་གཞུང་ལ་ངག་ཐོག་སྐྱོན་བརྗོད་གནང་མཁན་མའོ་ཡུའུ་ཤུས་ཀྱི་ཟིན་བྲིས་ཐུང་ངུ་བྱེད་སྲོལ་ནང་ཞུགས་རྒྱུ་ཟླ་བ་གཉིས་ཙམ་གོང་ནས་འགོ་བཙུགས་ཡོད་འདུག་ཁོང་རང་ལ་འཕྲུལ་རིག་གིས་མི་མང་སྡེབ་གཅིག་ལ་འགུལ་སྐྱོད་བྱེད་ཐུབ་པའི་ནུས་པ་གཟིགས་པ་གསུངས་པར། 将来一种群众性的自发的组织。 ཁོང་གིས་གསུངས་དོན། མ་འོངས་པར་མི་མང་གི་རང་འགུལ་ལས་འགུལ་རྒྱ་ཆེ་ཞིག་འཕྲིན་གཏོང་འབྲེལ་མཐུད་ལེགས་པོ་ཞིག་ཁོ་ན་ལ་བརྟེན་ནས་བྱུང་ཐུབ། དཀའ་ངལ་འདི་གཞུང་གིས་ཤེས་པ་འདྲ། ཨི་ཇིབ་དང་ལི་བི་ཡའི་ཉམས་མྱོང་ནས་མི་མང་འགོ་ཁྲིད་བྱེད་པར་དྲ་ལམ་བརྒྱུད་པའི་འབྲེལ་མཐུད་ཀྱི་ལས་དོན་རྒྱ་ཆེ་གྲུབ་པ་སྟོན་གྱི་ཡོད། ཨི་ཇིབ་ཀྱི་རྒྱལ་སའི་དབུས་སུ་ངོ་རྒོལ་བའི་འདུ་འཛོམས་མངོན་དུ་གྱུར་པ་དེས་1989ལོའི་གནམ་བདེ་སྒོ་མོ་ཆེར་རྒྱ་ནག་གི་དམར་ཤོག་ཚོགས་པའི་དབང་འཛིན་པས་མང་གཙོའི་ལས་འགུལ་སྤེལ་མཁན་རྒྱ་ནག་གི་སློབ་ཕྲུག་རྣམས་ཀྱི་ཐོག་མེ་མདའ་འཕངས་པའི་དྲན་གསོ་མི་བདེ་བ་ཞིག་བྱེད་ཀྱི་ཡོད་འདུག་ཉེ་དུས་www.bosham.com་ཞེས་པ་རྒྱ་ནག་གི་ཕྱི་ཕྱོགས་ནས་བཟོས་པའི་རྒྱ་སྐད་དྲ་ཚིགས་ཐོག་རེས་གཟའ་ཉི་མ་འཆར་ཅན་རྒྱ་ནག་གི་གྲོང་ཁྱེར་20ལྷག་ཏུ་དབྱིན་སྐད་ནང་ཇཱས་མིན་དང་རྒྱ་མིའི་སྐད་ནང་མོ་ལི། བོད་སྐད་ནང་ཀུན་འདྲའམ་མ་ལི་ཀ་བ་སྤུ་ཞེས་པའི་མེ་ཏོག་གི་མིང་བཏགས་པའི་གསར་བརྗེའི་ཕྱིར་རྒྱུན་ལྡན་གྱི་འདུ་འཛོམས་བྱས་པར་འཕྲིན་བཞག་ཡོད་པ་རེད། རྒྱ་སྐད་དུ་མོ་ལི་ཧྭ་ཀ་མིང་ཞེས་པའི་གསར་བརྗེའི་བརྒྱུད་སྐུལ་འཕྲིན་དེ་ཐོན་པའི་རྗེས། འདས་པའི་རེས་གཟའ་ཉི་མ་གཉིས་པོའི་རིང་པེ་ཅིང་དང་ཧྲང་ཧའེ་ལ་སོགས་པའི་རྒྱ་ནག་གི་གྲོང་ཁྱེར་11་ནས་23་ཙམ་གྱི་ནང་ངོ་རྒོལ་ལ་བོད་ཡུལ་ས་ཚིགས་ཁག་ཏུ་མི་ཚོགས་འཁོར་བ་དང་། འོན་ཀྱང་རྒྱ་ནག་གཞུང་གིས་ས་ཚིགས་དེ་ཚོར་སྔ་ས་ནས་བདེ་འཇགས་ཉེན་རྟོག་སྒྲིག་ཆས་སྤྲད་པ་དང་མ་སྤྲད་པར་ཁྱོན་བསྡོམས་སྟོང་ཕྲག་འགྲེམས་ཏེ་ངོ་རྒོལ་ལས་འགུལ་འགོ་བརྩམས་ཐབས་མེད་པ་བཟོས་ཡོད་འདུག། དེ་འབྲེལ་འདས་པའི་རེས་གཟའ་ཉི་མ་གཉིས་པོའི་རིང་ཧྲང་ཧའེ་ལ་ངོ་རྒོལ་བ་ཉུང་ཤས་འཛིན་བཟུང་བྱུང་ཡོད་ཁར། ཕྱི་ཚེས་27་ཉིན་པེ་ཅིང་དུ་ཁྲོམ་ར་གཙོ་ཆེ་ཞིག་ཏུ་ཐོག་མར་སྒྲིག་ཆས་སྤྲད་པ་དང་མ་སྤྲད་པའི་བདེ་འཇགས་དཔུང་དམག་ཁྱོན་ཆེ་འགྲེམས་པའི་རྗེས། རིང་མིན་ཁྲོམ་ར་དེར་མི་མང་ཡོང་མ་བཅུག་པར་བཀག་འགོག་བྱས་ཡོད་འདུག། རྒྱ་ནག་གཞུང་ལ་ཡུན་རིང་ནས་སྐྱོན་བརྗོད་བྱེད་མཁན་རྒྱ་མི་སྒྱུ་རྩལ་བ་ཨེ་ཝེ་ཝེ་ཡིས་Sina.com་གི་ཐོག་ཡོད་པའི་དྲ་གནས་ལ་ལྟ་བར་ཡོང་མཁན་ས་ཡ་13་བྱུང་རྗེས། ཁོང་གི་དྲ་གནས་དེ་སྒོ་བརྒྱབ་བཅུག་ཡོད་འདུག། ཁོང་གི་ཟིན་བྲིས་ཐུང་ངུ་འགོད་ཡུལ་Twitter་དྲ་གནས་ལ་རྗེས་འཇུག་པ་ཁྲི་དྲུག་ཡོད་པ་དང་། དེ་རྣམས་ཕལ་མོ་ཆེ་བ་བཀག་འགོག་གཡོ་བྱས་ཀྱི་མཉེན་ཆས་བེད་སྤྱོད་བྱས་ཏེ་རྒྱ་ནག་སྐམ་ས་ནས་ཡོང་མཁན་ཡིན་པ་ཁོང་གིས་བརྗོད་ཀྱི་འདུག། ཁོང་གིས་བརྗོད་པར། ཆེ་ཆུང་ལ་མ་ལྟོས་པར་གནས་ཚུལ་ཇི་འདྲ་ཞིག་ཡིན་ཀྱང་དབང་འཛིན་པ་དེ་ཚོར་ཚབས་ཆེའི་ཇུས་ཉེས་ཆགས་ཀྱི་ཡོད། དཔེར་ན། སུ་ཞིག་གིས་ཀྱང་ཇེ་སི་མིན་ནམ་མོ་ལི་སྐོར་བརྗོད་ན། སུས་ཀྱང་ལབ་མཁན་དེ་སུ་ཡིན་མིན་མ་ཤེས་ཀྱང་། དེར་གཞོན་སྐྱེས་མང་པོའི་ཁྲོད་ནས་རྒྱབ་སྐྱོར་ཐོབ་ངེས་རེད། གཟའ་འཁོར་གཉིས་ཙམ་གོང་འབྱུང་ཁུངས་ཤེས་རྟོགས་མེད་པ་དེ་ཡིས་རྒྱ་ནག་གི་གྲོང་ཁྱེར་20་ལྷག་གི་ས་ཚིགས་ཁག་ཅིག་ཏུ་རེས་གཟའ་ཉི་མ་འཆར་ཅན་མི་མང་སྡེབ་འཛོམས་ཀྱི་དྲང་བདེན་དང་མང་གཙོའི་འཐབ་རྩོད་ལ་ཞི་བའི་ངོ་རྒོལ་ཕྱིར་འདུ་འཛོམས་ཀྱིས་མོ་ལི་ཧྭ་ཀ་མིང་ངམ་མེ་ཏོག་མ་ལི་ཀའི་གསར་བརྗེའི་ཕྱིར་འཛོམས་པར་དྲ་ཐོག་ནས་བརྒྱུད་སྐུལ་བྱས་ཡོད་པ་རེད། པེ་ཅིང་དང་ཧྲང་ཧའེ་སོགས་ཀྱི་མི་མང་ཐང་ཆེན་དུ་མི་མང་མ་གནས་པར་འགྲོ་འགྲོ་བ་བྱས་པར་སྒྲིག་ཆས་སྤྲད་པ་དང་མ་སྤྲད་པའི་ཉེན་རྟོག་པས་ཤུ་སྒྲ་མཚམས་མི་ཆད་པར་རྒྱག་པ་དང་། མི་མང་ག་ཚོད་ངོ་རྒོལ་ཕྱིར་སླེབས་ཡིན་མིན་གསལ་པོར་མ་མངོན་ཀྱང་། ས་ཚིགས་དེ་ཚོར་འདས་པའི་རེས་གཟའ་ཉི་མར་སྔོན་གྱི་རེས་གཟའ་ཉི་མ་ལས་མི་མང་བ་འདུ་འཛོམས་ཀྱིས་རྒྱ་ནག་གཞུང་མི་བདེ་བ་བཟོས་ཡོད་པར། རྒྱ་མི་ཆབ་འབངས་འགའ་ཤས་བཀག་སྐྱིལ་བྱས་ཡོད་པ་མ་ཟད། འགའ་ཤས་རླངས་འཁོར་ནང་བཅུག་སྟེ་ཁྲིད་ཡོད་འདུག། དེ་བཞིན་ས་ཚིགས་དེ་ཚོར་གནས་ཚུལ་འགོད་སྤེལ་བྱེད་པར་ཡོང་མཁན་ཕྱི་རྒྱལ་གསར་འགོད་པའི་པར་ཆས་འཕྲོག་པའམ་པར་བསུབ་བཅུག་པའམ་ཡང་ན་བཀག་སྐྱིལ་བྱས་པ་སོགས་ཀྱིས་གསར་འགོད་པ་རྣམས་རབ་ཏུ་ཁྲོས་བཅུག་ཡོད་འདུག། ཨི་ཇེབ་དང་ཏུ་ནི་ཤི་ཡར་སྲིད་དབང་གཅིག་སྡུད་པ་ཕྱིར་འབུད་བཏང་བའི་ལས་འགུལ་གྱི་འབྱུང་རྩར་དཔལ་འབྱོར་གནད་དོན་ཡོད་ཀྱང་། རྒྱ་ནག་ཏུ་དཔལ་འབྱོར་འཕེལ་རྒྱས་དང་འཚོ་བའི་ཚད་གཞི་གོང་འཕེལ་འགྲོ་བཞིན་ཡོད། འོན་ཀྱང་དམར་ཤོག་ཚོགས་པའི་འགོ་ཁྲིད་ཚོར་ཡུལ་ཐང་འཕར་བའི་དཀའ་ངལ་འཕྲད་བཞིན་ཡོད་པ་དང་། མང་གཙོའི་ལས་འགུལ་ལ་ཁ་གཏད་མ་བྱས་ཚེ་ལས་འགུལ་རྩ་བ་ཚུགས་པའི་བློ་འཚབ་ཡོད་པའི་གནས་ཚུལ་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་བཅར་འདྲི་ཞུས་ཚར་བ་ཡིན། བོད་རྒྱལ་ལོ་2138་ཀྱི་གནམ་ལོ་གསར་ཚེས་ལ་ང་ཚོའི་ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་དང་གངས་ཅན་པ་ཡོངས་ལ་འདི་གའི་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་། རིང་ནས་སྙིང་དུ་བརྣག་པའི་འདོད་དོན་རྣམས་མྱུར་དུ་འགྲུབ་པའི་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལོ་གསར་པའི་ནང་མཇལ་ཆོག།